The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་ཕྱི་ལོ་2025ཕྱི་ཟླ་དང་པོའི་ཚེས་8རེས་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ང་ནོར་བུ་བསམ་འཕེལ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་ནང་ལ་རང་བཞིན་འབྱུང་བའི་གོད་ཆག་བྱུང་བ་རྣམས་ཀྱི་ཆེད་དུ་དེ་རིང་བཞུགས་སྒར་དུ་གཞུང་འབྲེལ་གྱི་སྨོན་ལམ་ཚོགས་པའི་གནས་ཚུལ་དང་། ཡང་ཌོ་ནལ་ཊམ་གྱིས་ཨ་མི་རི་ཀས་གྷི་རིན་ལན་དང་པ་ན་མར་བདག་བཟུང་བྱེད་སྲིད་པའི་ཉེན་བརྡ་བཏང་བའི་གནས་ཚུལ་དང་། ད་ག་ནང་བཞིན་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་གཞན་ཁག་བཅས་ཞུ་རྒྱུ་ཡོད། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་ལྟ་གནས་ཚུལ་ཐོག་མ་དེ་ལ་བོད་དིང་རི་ས་ཁུལ་གྱི་ནང་ལ། བོད་མི་རྣམས་ལ་ཚེ་སྲོག་ཤོར་བ་དང་དེ་ད་ག་ནང་བཞིན་རྨས་སྐྱོན་ཕོག་པ་སོགས་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་དེ་རིང་ཕྱི་ཟླ་དང་པོའི་ཚེས་8ཀྱི་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་སྲི་ཞུའི་ལས་བྱེད་རྣམས་དང་། ད་ག་ནང་བཞིན་བཞུགས་སྒར་དུ་གནས་སྡོད་བོད་མི་སེར་སྐྱ་ཡོངས་ཀྱིས་ལྷན་འཛོམས་ཀྱི་ཐོག་ནས་གཞུང་འབྲེལ་གྱི་མཆོད་འབུལ་ཚོགས་ཡོད་པའི་སྐོར་ལ་འདི་གའི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། བོད་དིང་རི་ས་ཁུལ་དུ་ས་ཡོམ་གྱིས་རྐྱེན་པས་མིའི་ཚེ་སྲོག་ཤོར་བ་དང་རྨས་སྐྱོན་ཕོག་པ་སོགས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་དེ་རིང་སྤྱི་ཟླ་དང་པོའི་ཚེས་8ཀྱི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་སྲི་ཞུའི་ལས་བྱེད་རྣམས་དང་བཞུགས་སྒར་གནས་སྡོད་བོད་མི་རྣམས་ལྷན་འཛོམས་ཐོག་གཞུང་འབྲེལ་གྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། སང་ཉིན་ཞོགས་ཀའི་ཆུ་ཚོད་9པའི་ཐོག་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ནས་ཨ་ནི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་མཆོད་འབུལ་སྨོན་ལམ་གོ་སྒྲིག་ཞུ་ཡ་འདུག་བྱས་ནས་ཐུགས་གཏན་འཁེལ་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་གི་ད་དུས་ཚོད་ཁག་པོ་འདི་ལ་ཡང་མི་མང་པོ་ཅིག་དང་མི་ཚང་མང་པོ་ཞེ་པོ་ཅིག་ལ་ཡང་དཀའ་ངལ་འཕྲད་བསྡད་པའི་སྐབས་དེར་ང་ཚོ་བོད་ཕྱི་ནང་གཉིས་བོད་མི་ཚང་མ་ལོ་ད་ལྟའི་གི་བོད་ནང་ལོགས་ལ་ཡང་ཨ་ནི་འབྱུང་བའི་གནོད་སྐྱོན་འདིའི་རྐྱེན་བྱས་ནས། དཀའ་ངལ་འཕྲད་པ་འཕྲད་བཞིན་པ་དང་ཨ་ནི་འཛམ་བུ་གླིང་ས་ཕྱོགས་གང་ལ་ཡིན་པ་ཡིན་ནའི་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ཚང་མ་ལོ་ལ་ཡང་མི་ངོ་གཅིག་ཏུ་སྒྲིལ་བའི་ཐོག་ནས་མཆོད་འབུལ་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་རེས་ཀྱི་ས་ཡོམ་གྱི་གོད་ཆག་འདིའི་ཐད་ལ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་དང་ཨ་རིའི་གཞུང་གི་མགྲིན་ཚབ་པ། ཐེ་ཝན་གྱི་སྲིད་འཛིན། མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཆེ་སོགས་དང་གཞན་རྒྱལ་ཁབ་འདྲ་མིན་གྱི་དཔོན་རིགས་མང་དག་ཅིག་ནས་སྤྱི་ཚོགས་དྲ་རྒྱ་X་ཐོག་ཏུ་གདུང་སེམས་མཉམ་སྐྱེད་ཡོད་ཅེས་བཀོད་གནང་འདུག་ཡང་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཐོག་ཏུ་ཕེབས་པའི་དིང་རི་རྫོང་ནས་ཡིན་པའི་བོད་མི་ཞིག་གིས། ད་ང་རང་འདྲ་བོ་ཡིན་ན་ད་འདི་འདྲ་ཞིག་སོ་སོའི་ཕ་ཡུལ་ལ་འདི་འདྲ་ཆ་བཞག་ལ་དེ་ཙམ་པ་ད་ཨ་ནི་རྦད་དེ་ཕ་ཡུལ་ཁོ་ར་འདུག་མིག་ནང་ཁྲ་ལམ་ཤར་ཉེན་འགྲོ་གི་རེད་བ། ཨ་ནི་ད་ག་འདྲ་འདྲ་བོ་བྱས་ན་སེམས་ལམ་སང་ཁ་པར་བཏང་ཡ་མ་བྱེད་དུས་ཙམ་པ་ཨ་ནི་འདི་འདྲ་གི་གཅིག་གཅིག་བྱས་བཞག་ཉེན་བྱེད་དུས་ཙམ་པ་ཨ་ནི་ཕར་ཚུར་ཁ་པར་བཏང་ཡ་འདྲ་བོ་རེད། ཅིག་སྤུན་ཀྱག་ཚོ་འབྲེལ་བ་བྱས་ཨེ་འདྲ་བོ་བྱས་རེད་བ། ཡིན་ན་འདི་འདྲ་གི་ཐོག་ལ་ཨ་ནི་ཞེ་པོ་ཞེ་པོ་འབྲེལ་བ་བྱེད་ས་མི་འདུག་སེམས་ནང་ལ་ད་དཔེ་དངོས་གནས་བཟོད་མ་ཐུབ་པ་དཀའ་ངལ་འདྲ་བོ་ཅིག་ལྷག་དོན་དུ་ད་བོད་ནང་ལོགས་ལ་ཅིག་སོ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 འི་ངོས་ནས་དང་དུ་བླངས་ནས་ཅིག་ཅ་ལག་རྒྱག་ག་འགྲོ་ཡི་འགྲོ་རོགས་སྐྱོར་བྱེད་འདི་ཚོ་མཐོང་གི་འདུག་འདི་ཚོ་མཐོང་དུས་ཙམ་པ་རང་བཞིན་མེད་པ་མིག་ཆུ་ཤོར་གྱི་འདུག་ཡང་འདི་དང་ཕྱོགས་མཚུངས་རྒྱ་གར་ནང་འཚར་ལོངས་བྱུང་བའི་བུད་མེད་ཅིག་གིས། ད་ང་རང་འདྲ་བོ་ཡིན་ན་དངོས་གནས་རེད་ར། རྒྱ་གར་ལ་སྐྱེས་རྒྱུ་རེད། ཨ་ནི་བོད་མཐོང་མྱོང་ཡོད་མ་རེད། ཡིན་ནའི་ད་བརྙན་ཐུང་འདི་འདྲའི་དང་ཤོས་ཐོག་མ་དེ་ལ་མཐོང་དུས་ཙམ་པ་ལ་དངོས་གནས་སེམས་པ་ཡ་ཡི་སྐྱོ་སོང་། ད་ཅི་གང་ལ་ད་རྒྱ་མི་གིས་བོད་ཞེ་པོ་ཡར་རྒྱས་བཏང་ཡོད་རེད་ལབ་ནས་ད་ང་ཚོ་གི་བརྙན་ཐུང་འདི་མཐོང་དུས་ཙམ་པ་ལ་ར་ད་ཁ་ལོར་ས་ཆ་སྐྱོ་བོ་འདྲ་བོ་ཅིག་མཐོང་ཡ་བྱུང་། ཨ་ནི་འདི་ནང་ལོགས་ལ་ཕྲུ་གུ་ངུ་སྐྱོ་དང་། ཨ་ནི་འདི་ཚོ་སྙིང་རྗེ་བོད་མི་འདི་ཚོ་གོས་ལོག་རལ་པ་གྱོན་རྒྱུ་བརྙན་ཐུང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 ་མང་པོ་མཐོང་ཡ་འདུག་འདི་ཚོ་མཐོང་ནས་དངོས་གནས་སེམས་པ་ད་དངོས་གནས་ཁོ་རང་ཞེ་པོ་སྐྱོ་སོང་ལན། གཞན་ཡང་བཞུགས་སྒར་དུ་རྟེན་གཞི་བྱས་པའི་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ནས་ཀྱང་གནོད་འཚེ་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་མེག་ལོར་ཁྲོམ་གཞུང་དུ་མར་མེ་ཁྲོམ་སྐོར་ཞིག་སྤེལ་གནང་སོང་ལ། ཕྱི་དྲོ་ཆུ་ཚོད་7པ་ནས་སང་ཞོགས་ཆུ་ཚོད་7པ་བར་གཙུག་ལག་ཁང་དུ་མཚན་འཁྱོངས་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་གནང་བཞིན་ཡོད་པ་རེད། གཞི་རྩའི་རྒྱ་ནག་གི་གཞུང་འབྲེལ་གསར་ཁང་ནས་གནས་ཚུལ་སྤེལ་བར་གཞིགས་ན། ས་ཡོམ་ཁྲོད་རྐྱེན་འདས་སུ་སོང་བའི་མི་126དང་། རྨས་སྐྱོན་ཕོག་མཁན་མི་188། རྨས་སྐྱོན་ཚབས་ཆེན་ཕོག་མཁན་མི་28ཡོད་པ་དང་། དེ་བཞིན་ཁང་པ་3600ཡས་མས་དགུ་རྩ་གཏོར་སུ་ཕྱིན་ཡོད་པ་སོགས་བཀོད་འདུག་ད་ལྟ་གོང་དུ་རྣམ་པ་ཚོས་བཞུགས་སྒར་དུ་གཞུང་འབྲེལ་གྱི་སྨོན་ལམ་མཆོད་འབུལ་ཚོགས་པའི་གནས་ཚུལ་དེ་གསན་པ་ལྟར། ད་རེས་བོད་དིང་རི་ས་ཁུལ་གྱི་ནང་ལ་འབྱུང་བའི་གོད་ཆག་གི་གནས་ཚུལ་དེ་བྱུང་བའི་རྗེས་སུ་བལ་ཡུལ་གྱི་ནང་ལ་བོད་མི་སེར་སྐྱ་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་མཆོད་འབུལ་རྒྱ་ཆེ་ཚུགས་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་ནང་ལ་ནིའུ་ཡོག་ཏུ་བོད་མི་རྣམས་ཀྱིས་བོད་ཀྱི་ནང་ལ་བོད་མིར་འབྱུང་བའི་གོད་ཆག་བྱུང་བ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་ཚོགས་ཡོད་པ་དང་། ཕྱོགས་མཚུངས་གནས་ཚུལ་དེ་བྱུང་མ་ཐག་བོད་ཀྱི་ནང་ལ་བོད་མི་གཙོ་བོར་བྱས་པའི་བོད་མི་སྤྱི་དང་གང་ཟག་སྒེར་ཡོངས་ཀྱིས་གདུང་སེམས་མཉམ་སྐྱེད་བྱེད་བཞིན་པ་དང་། འཛམ་གླིང་ཕྱི་ཕྱོགས་སུ་གནས་སྡོད་བོད་མི་ཚོགས་པ་ཁག་གཙོས་པའི་བོད་མི་ཡོངས་ཀྱིས་ཀྱང་ད་རེས་བོད་དིང་རི་ས་ཁུལ་གྱི་ནང་ལ་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཀྱི་སྨོན་ལམ་དང་། དེ་བཞིན་གང་ཅིའི་ཕན་བདེའི་རོགས་རམ་གྱི་ལས་དོན་གང་ཡོང་ཅི་ཡོང་བྱེད་རྒྱུར་བློ་སེམས་གཅིག་སྒྲིལ་གྱིས་འབད་རྩོལ་བྱེད་བཞིན་པའི་གནས་ཚུལ་རིམ་པ་ཞིག་མུ་མཐུད་ནས་ཐོན་བཞིན་པ་རེད། དེ་ནས་ད་ལྟ་གནས་ཚུལ་ཐོག་མ་འདི་ལ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་གྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། འབྱུང་འགྱུར་ཨ་མི་རི་ཀས་དམག་ཤུགས་དང་དཔལ་འབྱོར་སོགས་ལ་བརྟེན་ནས་གྷི་རིན་ལན་དང་པ་ན་མར་ས་ཁུལ་གཉིས་ཀར་སྟངས་འཛིན་བྱེད་མི་སྲིད་པ་མ་རེད་ཅེས་གསུངས་ཡོད་པའི་སྐོར་ལ་ཕུན་ཚོགས་ལྷུན་གྲུབ་ལགས་ཀྱིས་གནས་ཚུལ་སྙན་ཞུ་གནང་གི་རེད། བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་ཡིས་གྷི་རིན་ལན་གླིང་ཕྲན་དང་པ་ན་མ་གྲུ་ཡུག་གཉིས་ཆ་ལ་ཨ་རིས་ངེས་པར་དུ་སྟངས་འཛིན་བྱ་དགོས་པའི་དགོངས་འཆར་བཏོན་ཡོད་ཅིང་། རེས་གཟའ་མིག་དམར་ཉིན་གྱི་གསར་འགོད་གསལ་བསྒྲགས་སྐབས་སུ་ཁོང་ལ་དཔལ་འབྱོར་དང་དམག་ཤུགས་སྤྱད་ནས་གྷི་རིན་ལན་གླིང་ཕྲན་ལ་སྟངས་འཛིན་གནང་རྒྱུ་ཡིན་མིན་བཀའ་འདྲི་ཞུ་སྐབས་ཁོང་གིས་གསུངས་དོན། No, I can't assure you. ས་ཆ་དེ་གཉིས་ཀའི་ཐད་ང་ལ་ཁས་ལེན་བྱེད་ཐབས་མེད་ཀྱང་དཔལ་འབྱོར་བདེ་འཇགས་ཀྱི་ཆེད་དུ་ང་ཚོ་ལ་ས་ཆ་དེ་གའི་དགོས་ཀྱི་འདུག Economic security. བདུན་ཕྲག་སྔོན་མའི་ནང་པ་ན་མ་རྒྱལ་ཁབ་ཀྱིས་པ་ན་མ་གྲུ་ཡུག་དེ་ཨ་རིའི་ལག་ནས་རྩིས་སྤྲོད་རྩིས་ལེན་བྱས་ནས་ལོ་ངོ་25་འཁོར་བའི་དུས་དྲན་སྲུང་བརྩི་བྱས་ཡོད་པ་རེད། གྲུ་ཡུག་དེ་དུས་རྟག་ཏུ་ང་ཚོའི་ལག་པ་ལ་ཟིན་གྱི་རེད། དེ་རིང་ང་ཚོ་པ་ན་མ་ཡི་རྒྱལ་དར་དེ་རང་དབང་གི་ངང་ནས་བར་སྣང་ཁམས་སུ་ལྷབ་ལྷུབ་ཏུ་གཡོ་བཞིན་པ་མཐོང་བ་དེ་བཞིན་རེད། དེ་ནི་ཇི་སྲིད་བསྐལ་པ་མ་འཇིག་པའི་བར་དུ་དེ་ལ་གནས་ཀྱི་རེད། སྤྱི་ལོ་1941་ལོ་ནས་བཟུང་ཨ་རི་ཡིས་གྷི་རིན་ལན་ནང་ལ་དམག་དོན་གྱི་རྟེན་གཞི་བཙུགས་ཡོད་པ་དང་། གྷི་རིན་ལན་ནི་ཌེན་མག་རྒྱལ་ཁམས་ཀྱི་ཆ་ཤས་ཤིག་ཡིན་ན་ཡང་རང་སྲིད་རང་སྐྱོང་གི་དབང་ཆ་རྒྱ་ཆེན་པོ་ལོངས་སུ་སྤྱོད་བཞིན་པ་རེད། People really don't ཌེན་མག་ལ་དེའི་ཐོག་ལ་ཁྲིམས་མཐུན་གྱི་བདག་དབང་ཡོད་མེད་དེ་ལ་མི་ཚོ་ཡིས་དངོས་གནས་དྲང་གནས་གང་ཡང་ཤེས་ཀྱི་མི་འདུག་གལ་སྲིད་ཁོང་ཚོ་ལ་དེ་འདྲ་ཞིག་ཡོད་པ་ཡིན་ན་ད་ནི་བློས་གཏོང་བྱེད་པའི་དུས་ལ་བབ་པ་རེད། གང་ཡིན་ཟེར་ན་ང་ཚོ་ལ་རྒྱལ་ཁབ་བདེ་འཇགས་ཆེད་དུ་དེ་དགོས་ཀྱི་འདུག་དེ་ནི་འཛམ་གླིང་རང་དབང་གི་ཆེད་དུ་ཡིན། ངས་འཛམ་གླིང་གི་རང་དབང་སྲུང་སྐྱོབ་ཀྱི་ཐད་ནས་བཤད་ཀྱི་ཡོད། ཁྱེད་ཚོས་ཅི་གཟིགས་གནང་དང་རྒྱང་ཤེལ་དགོས་ཀྱི་མི་འདུག་ག་ས་ག་ལ་རྒྱ་ནག་དང་ཨུ་རུ་སུ་ཡི་གྲུ་གཟིངས་རེད་ཤག་ང་ཚོ་གནས་སྟངས་དེ་འདྲ་དེ་ཆགས་འཇུག་གི་མ་རེད། That happen. ཡིན་ན་ཡང་ཌེན་མག་གི་སྲིད་བློན་ཧྥེ་ཌེ་རིག་གིས་ད་བར་གྷི་རིན་གླིང་ཕྲན་དེ་ཚོང་རྫས་མ་རེད་ཅེས་ནན་བརྗོད་གནང་གི་ཡོད་པ་རེད། At set med den ངས་གསལ་པོ་བཟོ་འདོད་པ་ཞིག་ལ་ཌེན་མག་གི་གཞུང་གི་ངོས་ནས་གྷི་རིན་ལན་དེ་གྷི་རིན་ལན་མི་མང་གི་མངའ་ཁོངས་ཡིན་པར་ངོས་འཛིན་ཞུ་གི་ཡོད། Det sprog. རེས་གཟའ་མིག་དམར་ཉིན་གྱི་གསར་འགོད་ལྷན་ཚོགས་སུ་ཨ་རི་ཡིས་དམག་དོན་གྱི་དབང་ཤུགས་བེད་སྤྱོད་བྱས་ནས་ཁ་ན་ཌ་བཙན་བཟུང་བྱ་སྲིད་མིན་སྐོར་ལ་དྲི་བ་འདྲི་སྐབས་སྲིད་འཛིན་ཊམ་ཡིས་ཁ་ན་ཌ་དེ་ཨ་རི་ཡི་ཆ་ཤས་ཤིག་ཏུ་འགྱུར་དགོས་པའི་དགོངས་འཆར་བཏོན་འདུག No. Economic force. དམག་ཤུགས་ལ་བརྟེན་གྱི་མེད། དཔལ་འབྱོར་ལ་བརྟེན་གྱི་ཡིན། ཁ་ན་ཌ་དང་ཨ་རི་གཉིས་ཆ་ལ་མཚོན་ན་གལ་སྲིད་མི་ཡིས་བཟོས་པའི་ས་མཚམས་དེ་མེད་པར་བཟོས་པ་ཡིན་ན། དེ་ག་འདྲ་ཡག་པོ་ཆགས་སྲིད་ཀྱི་རེད། དེས་རྒྱལ་ཁབ་བདེ་འཇགས་ལ་ཡང་ཕན་ཐོགས་ཆེན་པོ་རེད། བརྗེད་མི་རུང་བ་ཞིག་ནི་ད་ལྟ་རྩ་བའི་ཆ་ནས་ང་ཚོ་ཕལ་ཆེར་ཁ་ན་ཌ་སྲུང་སྐྱོབ་བྱས་བསྡད་ཡོད་རེད། Don't forget, we basically protect Canada. ལས་གནས་འཁྱུ་གྲབས་ཡོད་པའི་ཁ་ན་ཌ་ཡི་སྲིད་བློན་གྱིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཐོག་ལ་ཁ་ན་ཌ་དེ་ཨ་རི་ཡི་ཆ་ཤས་ཤིག་ཏུ་འགྱུར་རྒྱུ་ཡི་གོ་སྐབས་ནི་ཧ་ཅང་ཆུང་ཆུང་རེད་ཅེས་བྲིས་འདུག་སྤྱི་ཟླ་དང་པོ་ཡི་ཚེས་20་ཉིན་ལ་སྲིད་འཛིན་གྱི་ཐུགས་འགན་བཞེས་རྒྱུ་ཡིན་པའི་སྐུ་ཞབས་ཊམ་ཡིས། ཁ་ན་ཌ་དང་མེག་སི་ཀོ་རྒྱལ་ཁབ་གཉིས་ཀྱིས་ཨ་རི་ཡི་ས་མཚམས་བདེ་འཇགས་ཤུགས་ཆེ་རུ་མ་བཏང་ཚེ་རྒྱལ་ཁབ་དེ་གཉིས་ཀྱི་ཚོང་ཟོག་ལ་སྒོ་ཁྲལ་བརྒྱ་ཆ་25་བསྡུ་རྒྱུ་ཡིན་པ་ནན་གསུངས་གནང་ཡོད་པ་མ་ཟད། ཁོང་གིས་མེག་སི་ཀོ་ཡི་མཚོ་ཁུལ་གྱི་མིང་དེ་ཨ་རི་ཡི་མཚོ་ཁུལ་དུ་བསྒྱུར་རྒྱུ་ཡིན་ཞེས་གསུངས་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བ་ཚི་ཝེ་ཏ་ཁ་སི་ཝ་ར་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཕུན་ཚོགས་ལྷུན་གྲུབ་ཡིན། The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། ད་ལྟ་རྒྱལ་སྤྱིའི་གནས་ཚུལ་མདོར་བསྡུས་ཁག་ཅིག་གསན་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་དམ་པ་ཇི་མི་ཀར་ཊར་གྱི་འཁྲུངས་ཡུལ་ཇོར་ཇི་ཡའི་ནང་ལ། ཀ་ཏར་ལྟེ་གནས་སུ་རྗེས་དྲན་གྱི་མཛད་སྒོ་གཟབ་རྒྱས་ཀྱི་རྗེས་སུ། རྒྱལ་ས་ཝ་ཤིང་ཏན་དུ་འདས་མཆོད་མཛད་སྒོའི་ཆེད་དུ་དམིགས་བསལ་གནམ་གྲུ་ཞིག་གི་ནང་ལ་སྐུ་ཕུང་གདན་འདྲེན་ཞུས་ཡོད་པ་རེད། སྲིད་འཛིན་ཇི་མི་ཀར་ཊར་དམ་པའི་སྐུ་ཕུང་དང་མཉམ་དུ་ཀར་ཊར་ཁྱིམ་ཚང་གི་སྐུ་འཁོར་རྣམས་ཨེན་ཌྲུས་གནམ་ཐང་དུ་ཕེབས་འབྱོར་གྱི་རྗེས་སུ་དམག་མིའི་གུས་འདུད་དང་འབྲེལ་ཕེབས་སྤྲོའི་རུ་སྟར་གྱི་ཐོག་ནས་ཨ་མི་རི་ཀའི་མཚོ་དམག་དྲན་རྟེན་དུ་གདན་ཞུ་གནང་ཡོད་པ་རེད། དེ་ནས་མཐའ་མ་འདི་ག་རྒྱལ་ས་ཝ་ཤིང་ཏན་དུ་རྒྱལ་དོན་རྗེས་དྲན་གྱི་མཛད་སྒོའི་ཆེད་དུ་ཨ་མི་རི་ཀའི་གྲོས་ཚོགས་ཁང་དུ་གདན་ཞུ་གནང་ཡོད་པ་རེད། དེའི་རྗེས་སུ་ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་གྲོས་ཚོགས་ཀྱི་ཚོམས་ཆེན་དུ་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཨ་མི་རི་ཀའི་སྲིད་འཛིན་རིམ་པ་39་པ་ཇི་མི་ཀར་ཊར་དམ་པ་དེར་མཐའ་མའི་མྱ་ངན་རྗེས་དྲན་གྱི་གུས་འདུད་ཀྱི་མཛད་སྒོ་གཟབ་རྒྱས་ཤིག་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཉི་ཧོང་གི་རྒྱལ་ས་ཀྲོ་ཀི་ཡོར་ཕེབས་ཏེ། ཉི་ཧོང་གི་སྲིད་བློན་ཤི་ཀི་རོ་ཨི་ཤི་བི་དང་མཇལ་འཕྲད་གནང་ཡོད་པ་རེད། ཉེ་བའི་ལོ་ཤས་ཀྱི་དུས་རིང་ལ་ཨ་མི་རི་ཀ་དང་ཉི་ཧོང་གི་དབར་ལ་མཐུན་ཕྱོགས་ཀྱི་འབྲེལ་ལམ་དེ་ཡར་རྒྱས་གོང་འཕེལ་རྒྱུན་མཐུད་བྱུང་ཡོད་པ་རེད། ཉེ་ཆར་ཨ་མི་རི་ཀས་ཉི་ཧོང་ལ་རྒྱང་ཐག་འབྲིང་རིམ་གྱི་མེ་ཤུགས་འཕུར་མདའ་དང་དེ་དག་དང་འབྲེལ་ཡོད་ཀྱི་འཕྲུལ་ཆས་དང་ཉི་ཧོང་ལ་དྲག་པོའི་སྦྱོང་བརྡར་གྱི་ཆེད་དུ་ཨ་སྒོར་དུང་ཕྱུར་3་ལྷག་ཙམ་གནས་པའི་དྲག་ཆས་གོ་མཚོན་ཚོང་སྒྱུར་བྱ་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཨན་ཐོ་ནི་བྷི་ལིན་ཀེན་གྱིས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེའི་ལས་ཁུར་གྱི་ཐོག་ནས་ཕྱི་རྒྱལ་དུ་གཞུང་འབྲེལ་ཕྱོགས་བསྐྱོད་མཐའ་མ་དེའི་དུས་རིང་འདི་ལ། ལྷོ་ཀོ་རི་ཡ་དང་ཉི་ཧོང་དེ་ནས་མཐའ་མ་ཧྥ་རན་སི་རུ་ཕེབས་ཏེ། གཞུང་འབྲེལ་མི་སྣ་ཁག་དང་ལྷན་དུ་དཀྱིལ་ཤར་མངའ་ཁུལ་དང་དམིགས་བསལ་ཡུཀ་རེན་དང་འབྲེལ་བའི་ཡུ་རོབ་ཀྱི་བདེ་འཇགས་གནས་སྟངས་ཀྱི་ནང་ལ་འགྱུར་བའི་གནས་ཚུལ་ཁག་གི་སྐོར་ལ་བཀའ་འཁྲོལ་གནང་འཆར་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ལྷོ་ཀོ་རི་ཡའི་འགྲིམ་འགྲུལ་བློན་ཆེན་པག་སན་ཝུ་ཡིས་ཉེ་ཆར་སྔ་ལོའི་ཕྱི་ཟླ་12་ཀྱི་ཚེས་29འི་ཉིན་མོ་རྗེས་འཇུག་མཁའ་ལམ་འགྲུལ་སྐྱེལ་གནམ་གྲུ་ཞིག་བེང་ཀོག་ནས་ལྷོ་ཀོ་རི་ཡ་ལ་འཕུར་འགྲུལ་བྱེད་པའི་སྐབས་སུ་ལྷོ་ཀོ་རི་ཡའི་གནམ་ཐང་གི་ཐོག་ལ་བརྡབ་སྐྱོན་བྱུང་སྟེ་འགྲུལ་པ་མི་གྲངས་89་ཙམ་ཞིག་སྲོག་སྐྱོན་བྱུང་བའི་གོད་ཆག་འདིའི་འགན་ཁག་ངོས་ལེན་གནང་སྟེ་བློན་ཆེན་གྱི་ལས་ཁུར་ནས་དགོངས་ཞུ་གནང་ཡོད་པ་རེད། ཐའེ་ཝན་གྱི་མཁའ་དམག་འཐབ་འཛིང་གནམ་གྲུ་ཁག་གིས་དམག་སྦྱོང་གི་དུས་རིང་ལ་ དགྲ་ཕྱོགས་ཀྱི་གནམ་གྲུ་འགོག་སྲུང་གི་སླད་ལ་འཕུར་ལྡིང་བྱས་ཡོད་པ་རེད། ཁ་སང་རྒྱ་ནག་གིས་འཁོར་སྐར་འཁྱེར་བའི་མེ་ཤུགས་འཕུར་མདའ་ཞིག་གློད་གཏོང་བྱས་པ་དེ་ཐའེ་ཝན་གྱི་བར་སྣང་གི་ཐོག་ནས་འཕུར་བའི་རྐྱེན་གྱིས། ཐའེ་ཝན་གྱི་མཁའ་དམག་འཐབ་འཛིང་གནམ་གྲུ་ཁག་གིས་ཉེན་ཁ་འགོག་ཐབས་སུ་འཕུར་ལྡིང་བྱས་ཏེ་ལྟ་སྲུང་བྱས་ཡོད་པ་རེད། ཐའེ་ཝན་གྱི་དྲག་པོའི་མགྲིན་ཚབ་པ་སུན་ལི་ཧྥང་གིས་བརྗོད་དོན། 具体的时间应该是在今天凌晨。 རྒྱ་ནག་གིས་འཁོར་སྐར་འཁྱེར་བའི་མེ་ཤུགས་འཕུར་མདའ་ཞིག་གློད་གཏོང་བྱས་པ་དེས་ཐའེ་ཝན་གྱི་དབུས་ཕྱོགས་བར་སྣང་ནས་ནུབ་ཕྱོགས་ཞི་བདེ་རྒྱ་མཚོའི་ཕྱོགས་སུ་འཕུར་སྐྱོད་བྱས་སོང་བ་འདི་ལ་ང་ཚོས་ལྟ་སྲུང་ནན་ཏན་བྱས་པ་ཡིན། ཐའེ་ཝན་གྱི་བདེ་སྲུང་འགྲོ་གྲོན་གྱི་ནང་ལ་ཉུང་འཕྲི་བྱེད་སྲིད་པའི་བློ་འཚབ་ཀྱི་གནས་སྟངས་འོག་ལ་ཐའེ་ཝན་གྱི་མཁའ་དམག་དཔུང་སྡེས་ཉི་མ་གསུམ་གྱི་རིང་ལ་དམག་སྦྱོང་བྱེད་ཀྱི་ཡོད་པ་རེད། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཐའེ་ཝན་གྱིས་རྒྱ་ནག་གི་ཆེས་ཉེན་ཚབས་ཆེ་བའི་གོ་མཚོན་ལ་ཁ་གཏད་བཅར་རྒྱུར་དམིགས་པའི་ཕེ་ཀྲི་ཡོཊ་གསུམ་པ་རྟགས་ཅན་གྱི་མེ་ཤུགས་འཕུར་མདའ་གཏོར་བཤིག་གི་གོ་མཚོན་དེ་དག་རྔམ་སྟོན་གྱི་དམག་སྦྱོང་བྱ་རྒྱུ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ད་ལྟ་ཀུན་གླེང་བརྙན་འཕྲིན་གྱི་བགྲོ་གླེང་གི་ལས་རིམ་དེ་མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཐུགས་རྗེ་ཆེ།